དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་16གི་ཉིན་མོ་དེ་ལ་ཡ་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འབྲུག་བྱས་མོན་རེད། ལ་དྭགས་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་དད་ལྡན་250སྐོར་ཞིག་ལ་ཡ་མཇལ་ཁ་བསྩལ་སོང་། ད་དེ་རིང་སྐྱབས་མགོན་རིན་པོ་ཆེ་ཟླ་བ་འདི་གི་ཕྱི་ཚེས་ཨ་ནི་12ལ་ཡ་ས་གནས་མོན་གྷོ་འདོད་རྒུ་གླིང་ལ་ཡ་ཞབས་སོར་བདེ་བར་འཁོད་བྱས་ནས། རྩ་བའི་དེ་སྔ་ཡིན་པ་ཡིན་ནའི་ཡི་གེ་དྷ་རམ་ས་ལ་གནམ་གཤིས་གྲང་མོ་བྱས། ལྡི་ལི་དང་རྒྱལ་ས་གཞན་པ་དེ་བ་ལ་ཡང་ཁོར་ཡུག་འབག་བཙོག་དང་དེ་འདྲའི་རྐྱེན་ས་གནས་ལ་ཡ་ད་ལྟ་མོན་གྷོ་འདོད་རྒུ་གླིང་གནམ་གཤིས་ཚ་དྲོད་མཉམ་པོ་ཁོར་ཡུག་གཙང་མ་བྱས་ནས་སྐུ་ངལ་གསོ་ཡ་དང་སྟབས་བསྟུན་ནས་དེ་ཆིབས་བསྒྱུར་གནང་བ་ཅིག་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་བ་སྙིང་རྗེ་ཆེན་པོའི་ངོས་ནས་དེ་རིང་འདི་ལ་ཡ་མི་མང་ལ་ཡ་འདུག་མང་མཇལ་བསྩལ་གནང་བའི་གི་དེ་རིང་ཉིན་དང་པོ་དེ་འདུག་ཆགས་ཡོད་རེད་ཞུ་ཡ་ཡིན། དང་པོ་དེ། དེ་ཡིན་དུས་ཀ་དེ་རིང་ང་ཚོ་དེ་ད་མོན་གྷོ་འདོད་རྒུ་གླིང་གཞིས་ཆགས་འདི་ཀར་ནཱ་ཊ་ཀའི་ནང་ནས་ཨ་ནི་རྫོང་གསུམ་ཡོད་པའི་ནང་ནས་ཨ་ནི་རྫོང་ད་ལྟ་ཨུ་ཏར་ཀར་ནཱ་ཊ་ཆགས་བསྡད་ཡོད་རེད། བྱེད་དུས་ཀ་ལ་འདི་གཡས་གཡོན་གྱི་ཡུལ་མི་དེ་གས་དེ་ཞེ་དྲག་གལ་ཆེན་པོ་ཡིན་པ་ལྷག་པར་དུ། བྱས་ཙང་ང་ཚོ་གཡས་གཡོན་ཡུལ་མི་ནས་ཨ་ནི་འདི་ནང་ལ་ཡ་མི་གྲངས་18ཅིག་བྱས། ཨ་ནི་ཕྱི་རྒྱལ་རྒྱལ་ཁབ་ཁག་ཕལ་ཆེར་བརྒྱད་དགུ་ཞིག་དེ་ནང་ནས་བལ་གེ་རི་ཡ། ཨོ་སི་ཀྲེ་ལི་ཡ། ཨ་ནི་ཨ་རི། ཨ་ནི་ཨུ་རུ་སུ། ཅེཀ་རི་པབ་ལིག་ཨ་ནི་མོང་གོ་ལི་ཡ། དེ་བྱས་ནས་ཕྱི་རྒྱལ་རྒྱལ་ཁབ་བརྒྱད་ཅིག་ནས་དེ་ལ་ཡ་ད་ལྟ་ཨ་ནི་མི་གྲངས་18ཅིག་བྱས། ཨ་ནི་བོད་པ་དང་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཡིན་པའི་གི་ནང་པ་ཡིན་མིན་ལ་མ་ལྟོས་པའི་འདི་གས་དེ་མི་200ལྷག་ཅིག་བྱས། དེ་ནས་མངའ་སྡེ་འདིའི་ཕྱི་ལ་ཡོད་པའི་གི་རྒྱ་གར་གྱི་ཡུལ་མི་ཨ་ནི་ཕལ་ཆེར་མི་གྲངས་ལྔ་བྱས། ཨ་ནི་ཨེ་མོ་རི་ད་ལྟ་སའེན་སི་སེན་ཊར། དེ་ནས་ཨ་ནི་ད་ལྟ་སའེན་སི་སེན་ཊར་རང་གི་ཕེ་ཀལ་ཊི་ཨ་ནི་ཁྱད་ལས་པ་དང་སློབ་དགེ་16ཅིག་དང་དེ་ལ་གསུང་སྒྱུར་བ་གསུམ་བྱས་ནས་དེ་རིང་གི་མཇལ་ཁའི་གི་གང་ལྟར་ཞིབ་ཕྲ་དེ་འདུག་སེ་རེད་ཤག་ཞུ་ཡིན། ད་མཇལ་ཁ་ཨ་ནི་ཞུ་བའི་སྐབས་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་མེད་འདི་ཁ་སང་འདི་སྔོན་ལ་ཡ་ཟླ་བ་འདི་གི་ཏ་རིག་6ལ་ཡ་གསལ་བསྒྲགས་ཅིག་སྤེལ་གནང་བ་རེད། བྱེད་དུས་བ་ལ་འདི་ཞིབ་ཕྲ་ཞུ་མི་དགོས་བྱས། ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཅིག་ས་གནས་དེ་ལ་ཕེབས་པ་ཡིན་ན་ཁོ་ཆ་རྐྱེན་ཁ་ཤས་ཤིག་འདི་ནང་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། བྱས་ཙང་ཆ་རྐྱེན་འདི་ཨ་ནི་Dalai Lama in Monkot at ཨ་ནི་gmail.com འདི་སྒང་ནས་འདི་བརྒྱུད་ནས་འདུག་སྙན་སེང་ཞུ་ཡས་རེད། ད་འོན་ཀྱང་གོང་ལ་ཡང་སྙན་སེང་ཞུས་པ་ནང་བཞིན་གྱི་ང་ཚོ་དེ་ད་ལོ་སྤྱི་ཟླ་དང་པོའི་གི་ཚེས་5ནས་སྤྱི་ཟླ་2པའི་གི་ཚེས་18བར་དུ་ཉིན་གྲངས་46རིང་ལ་ཡང་སྐྱབས་མགོན་རིན་པོ་ཆེ་བཞུགས་ཞག་སྦེལ་ཀོབ་དང་ཧུན་སུར་ལ་བཞུགས་ཞག་མཛད་གནང་བ་ཡིན་ཙང་། སྐབས་དེ་དུས་དགུང་ལོ་60ཡན་འདབ་དང་ཨ་ནི་དབང་པོ་སྐྱོན་ཅན་ནད་པ་ཁོང་ཚོ་ལ་ཡང་དམིགས་བསལ་མཇལ་ཁ་ཞིག་གནང་ཡོད་རེད། དེ་རིང་མཇལ་ཁ་འདིའི་ནང་ལ་ཡང་མ་ཚུད་པ་ཁག་གཅིག་བྱས། དེ་ནས་50ནས་59བྱས། དེ་གའི་དེ་ལ་ཡང་ཨ་ནི་མཇལ་ཁ་ཅིག་གནང་གི་ཡོད་དུས་ག་ལ། ད་ད་ལྟ་ངས་བཤད་པ་ཡིན་ན། ཐོ་གཞུང་ཁག་ཅིག་བསྡུ་རུབ་གནང་གྲུབ་ཡོད་ས་རེད་དེ་ཁག་ཅིག་ད་ལྟ་འབྱོར་མི་འདུག་འདི་གའི་དེ་ཡང་སང་ཉིན་གནངས་ཉིན་རིམ་པས་འདུག་ཟེར་ནས་མཇལ་ཁ་བསྩལ་གནང་ཡ་གི་གྲས་ནང་ལ་ཡ་ཡོད་པའི་གནས་སྟངས་ཤིག་རེད་ཤག་ཟེར་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས། དེ་རིང་གོང་ས་མཆོག་གི་མཇལ་ཁ་བཅར་ཡ་དེ་ང་ཚོ་གཙོ་བོ་ཨེ་མོ་རི་མཐོ་རིམ་སློབ་གྲྭ་ནས་ད་ལྟ་དེ་དགུན་ཁའི་ཚན་རིག་ཟབ་སྦྱོང་གི་ཆེད་དུ་སློབ་སྦྱོང་ཕུལ་ག་ཕེབས་བསྡད་མཁན་སློབ་དཔོན་རྣམ་པ་ཚོ་དང་ཨ་ནི་ལས་བྱེད་གསུང་སྒྱུར་རྣམ་པ་ཚོ་ཁོ་རང་ཚོ་གཙོ་བོ་བྱས་ཆེད་དུ་མཇལ་ཁ་ཞུས་པ་ཡིན། ཅིག་བཀའ་སློབ་འདྲ་བོ་ཕེབས་ཡོད་ན། བཀའ་སློབ་དམིགས་བསལ་གང་ཡང་མ་སོང་ལ། ད་དེ་ད་ལྟ་སྐུ་ངོ་རྣམ་པ་ཚོ་གིས་ད་འདི་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་ལྟེ་གནས་ཁང་ལ་ཟབ་སྦྱོང་ཆེད་དུ་དགེ་རྒན་ཁོ་རང་ཚོ་ཕེབས་རེད་ཟེར་ཞུས་སོང་ནི་ཞེ་དྲག་ཡག་པོ་རེད་ཟེར་བཀའ་གནང་སོང་། ཐུགས་རྗེ་གནང་། ད་ང་ཨ་རི་ནས་ཡིན། ནིའུ་ཡོག་ནས་ཡིན། ཨ་ནི་སྐུ་མདུན་ད་ལྟའི་ནང་བཞིན་མཇལ་བ་དང་པོ་ཡིན། ཚོར་བ་ད་བཤད་ཐུབ་ཡས་ཁོ་རང་མི་འདུག་ད་སྐྱིད་པོ་ཞེ་པོ་བྱུང་སོང་། སྨོན་ལམ་ག་རེ་བརྒྱབ། ད་སྨོན་ལམ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་རོགས་གནང་། ཚེ་རབས་ནས་ཚེ་རབས་བར་དུ་རྗེས་སུ་བཟུང་རོགས་གནང་ཟེར་ཞུ་བ་ཡིན། ཨ་ནི་ང་རང་རྡོ་རྗེ་གདན་ལ་སྔོན་འགྲོ་ཅིག་བསགས་ནས་བསྡད་ཡིན། དེ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ། ཐུགས་རྗེ་ཆེ། ང་མ་ནི་སྐྱིད་པོ་ཡོང་རྒྱ། ང་གླེ་ལ་དྭགས་ན་ཡིན། གླིང་ཤེད་ཟེར་ཏེ་ཡུལ་ཐག་རིང་ཅིག་ན་ཡིན། མ་རྩ་བའི་བླ་མ་མཇལ་ཏེ་སེམས་ལ་དཔེ་སྐྱིད་པོ་ཡོང་ཐལ། ང་མཚན་མ་གཉིས་གསུམ་ཅིག་མཇལ་སོང་། གསུམ་ཞིག་ད་ང་ཆུང་ཆུང་ནང་ལ་མཇལ་ཏེ་ད་བཞི་ལྔ་ཞིག་མཇལ་སོང་། སེམས་མ་དཔེ་སྐྱིད་པོ། ད་ང་ཤི་ན་དགའ་བ་མེད་ན་ཤི་ན་འགྲིག་ན་ཅང་མེད། ཕངས་པ་མེད་ར། འོ་ཆུ་ལེ་ཇུ་ཆེ་ལེ། ཀུན་ནན་ཞེ་ཡིན། ཨ་མ་དྲག་པོ་ར་ཤོག་སྐྱེས་བུ་བཟང་པོ་ར་ཤོག་ ད་འདི་ནོ་ཡེ་ཤེས་ཡུག་ག་སྨོན་ལམ་བཏབ་ཏོ་ཡིན། སྐྱབས་སུ་མཆིའོ། ད་རིང་དེ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་སོང་། ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་བྱས་ན་ནི་ནམ་རྒྱུན་དུས་རྒྱུན་དེ་ང་ཚོ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་ཏིས་ཅིག་དཀའ་ལས་ཁག་པོ་འདུག་མཇལ་ཁ་ཞུ་ཡ་ལ། དེ་རིང་དེ་ལྷོ་ཕྱོགས་ལ་བཅར་བྱས་ནས་ཨ་ནི་འདུག་བྱས་ནས་གོ་སྐབས་ཤིག་རག་སོང་ཨ། དེ་བཞིན་ཚང་མ་ལོ་ཨ་ནི་མཇལ་ཁ་ཞུ་ཡ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་པ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་རྒྱག་ཡ་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ཨ་ནི་བོད་རིགས་སྤུན་ཟླ་བོད་ལ་ཡོད་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་སྨོན་ལམ་རྒྱབ་ཡིན། ཚང་མ་ལོ་རེད་བ། ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་བྱ་བ་ལམ་འགྲོ་ཡོང་བའི་སྐུ་མདུན་སྐུ་ཕྱྭ་བསྟན་སྲུང་མཆོག་ལ་ཨ་ནི་སྨོན་ལམ་རྒྱབ་ཡིན། སྐྱིད་པོ་ཞེ་པོ་བྱུང་སོང་། ད་རིང་ཉི་མ་འདི་དཔེ་བསམ་གྱིས་མི་ཁྱབ་པའི་སྐྱིད་པོ། གཉིད་ལམ་ནང་མེད་འགྲོ་བསམ་པ་དེ་འདྲའི་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། ཆེ་ད་རྒྱལ་བ་རིན་པོ་ཆེ་ནས་མེ་ཨ་ཙ་ང་ར་ཆེ་གི་ཐ་ཆེ་གི་ད་ཆ་མོ་ནི་ན་མ་དག་པ་ཐུགས་རྗེ་ཆེ་ཉེ་ཞུ་ཡིན་ནོ། ང་ར་ཡག་མ་ཐ་རང་ར་མོ་ཙ་ཨ་ཙ་དགོན་པ་དགའ་ལྡན་དགོན་པ་རེ་གཏོང་གི་ཐོང་། ཅི་ཤོབ་གྲྭ་པ་གཏོང་གི་ཐོང་རེ་ཨ་ཙ་ཅིག་གཏོང་གི་ནང་ཁ་ཅི་ཡེ་ཐོང་ཨ་ཙ་རྒྱལ་བ་རིན་པོ་ཆེ་ཞེ་གི་སྨོན་ལམ་རེ་ཐུགས་རྗེ་ཆེ་ཉེ་ཞུ་ཡིན། ད་ང་གཏོང་མ་ར་ཕེབས་ར་ཚུ་ལ་ཐུགས་རྗེ་ཆེ། ངའི་མིང་ཚེ་དཔལ་སྒྲོལ་མ་ཡིན། ང་ཏཱ་ལའི་བླ་མ་མཐོ་སློབ་ལ་སློབ་སྦྱོང་བྱེད་དུས། ང་ཡ་ད་ལྟ་གོང་ས་མཆོག་མཇལ་ཡ་ཅིག་གོ་སྐབས་རག་སོང་། དཔེ་བསོད་བདེ་ཆེན་པོ་ཚོར་གྱི་འདུག་ཨ་ནི་ད་འདི་ཡ་མི་ཚེ་ལ་དྲན་པ་བརྗེད་ས་མ་རེད། ཨ་ནི། ཨ་ནི་ཁྱེད་རང་གཞོན་སྐྱེས་ཅིག་རེད་བ། ད་ཡང་ཁྱེད་རང་གཞོན་སྐྱེས་གཞན་པ་དེ་ཚོ་ལ་དམིགས་བསལ་ཁྱེད་རང་ཅིག་ལབ་ཡོད། ད་མཇལ་ཁ་ཞུ་བ་ཕེབས་ན་ཡག་པོ་འདུག་བསམ་གྱི་འདུག་ཁ་ཅིག་ན་ད་འདི་རྒྱུ་མ་རག་ཡ་དཀའ་ལས་ཁག་པོ་ཆགས་སྲིད་ར་ར། འོ་དེ་བསམ་གྱི་འདུག་སོ་སོ་ཨ་ཅེ་ཁ་ལོར་ཆོས་ལུགས་དང་ད་གོམས་གཤིས་དང་འདི་ཚོ་ཡ་ཨ་ནི་ཉར་ན་ཤི་མ་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་ཆ་ཟིག་པའི་མ་ན་སྨོན་ལམ་འདེབས་ཀྱི་ལེ། ཡིན་ན་ང་འགྲོ་བ་སེམས་ཅན་ཐམས་ཅད་དོན་ན། We are from Sikkim. We have come, eight of us have come here to get the blessing of His Holiness 14th Dalai Lama, and we are very grateful for all these kind of events. Like we got blessing from His Holiness, and we are very happy with today. What Dalai Lama means to you? His Holiness is our, we think like he is always after compassion and helping each and everyone, all common people, and he is not special for any special person, and he is for everyone on earth. ངའི་མིང་ལ་ད་ལྟ་བསྟན་ཆོས་ཉིད་ལ་ཡིན་ར། ནི་ང་ད་ལྟ་དུ་གཞིས་གྲོང་དྲུག་པ་ནས་ཡིན། མོན་གྷོ་ནི་ད་ལྟ་ཁེ་ན་ཌ་ནས་དུ་སླེབས་པ་ཡིན་ར། ནི་དུ་ད་ལོ་17་18་གཞུག་ལ་ད་གོང་ས་མཆོག་དུ་མཇལ་ཁ་རག་སོང་། ཚོར་བ་དེ་ག་ལ་བ་ལ་ད་སྔོན་མ་ཡིན་ན་ད་གོང་ས་མཆོག་མཇལ་དུས་དེ་ཚེ་ཁོ་ན་ཆུང་ཆུང་བྱས་ཅིག་དགུང་ལོ་ཆུང་ཆུང་ཡིན་དུས་ཅིག་སེམས་ཤུགས་དང་དེ་ཚོ་ད་ག་ལ་བ་རེད། བོད་ལ་རང་བཙན་རང་དབང་རང་བཙན་ཡོང་ཡས་དང་ད་དེ་ཚོ་ད་ང་ཚོའི་མི་མང་ཚོ་ཡིས་མཉམ་རུབ་བྱས་ནས་མ་བྱས་ན་ད་ད་ལྟ་དགུང་ལོ་དཔེ་བགྲེས་པོ་ཆགས་དུས་ཨ་ནི་ང་རང་ཚོ་གིས་ད་ཤུགས་ཅིག་མ་བརྒྱབ་ན་ཨ་ནི་ད་དཀའ་ལས་ཁག་པོ་ཆགས་ཀྱི་ད་དུས་ཚོད་ལ་སླེབས་རྒྱུ་འདུག་བསམ་ཡས་ཀྱི་ད་བསམ་ཚུལ་སོ་སོ་སེམས་པ་གཏིང་ནས་བསམ་གྱི་འདུག་ལ། ཨ་ནི་ཚང་མ་མཉམ་དུ་བྱས་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་མྱུར་དུ་ཨ་ནི་སོ་སོས་སོ་སོ་གི་ནུས་པ་སྤུངས་ཐུབ་ཡས་ཆུང་ཙག་ཅིག་ཡིན་ན་ཀྱེ་སོ་སོ་གི་ནུས་པ་སྤུངས་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་དགོས་འདུག་ཨ་ནི་ཕྱི་རྒྱལ་ཁག་ལ་ཡིན་ན་ཀྱེ་སོ་སོ་གི་ནང་ལ་ཡིན་ན་ཀྱེ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་བོད་སྐད་རྒྱག་ཡས་དེ་དཔེ་གལ་ཆེན་པོ། ས་བོད་སྐད་དེ་གནས་མ་གནས་ལ་དེ་བོད་དོན་བདེན་མཐའ་གསལ་མ་གསལ་ལ་བོད་སྐད་དེ་དཔེ་གལ་ཆེན་པོ་རེད་བ། སོ་སོའི་གི་སྐད་ཡིག་མེད་ན་ཨ་ནི་ད་རྒྱལ་ཁབ་དེ་རག་སོང་ན་ཀྱེ་ད་ཅིག་ག་ལ་བ་རེད། གཤོག་པ་གཉིས་ལྡན་མེད་པ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་ཚང་མས་ཀྱི་སོ་སོའི་གི་ནུས་པ་སྤུངས་བྱས་སོ་སོའི་ནང་ནས་ཁྱིམ་ནས་བྱས་ནས་སོ་སོའི་གི་ཕྲུ་གུ་ལ་ཨ་ནི་བོད་སྐད་བསླབ་ཡས་དང་བོད་ཡིག་བསླབ་ཡས་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་རེད་བ། དེ་ནི་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ཟླ་བ་ལྷ་མོ་ཡིན། ང་ནར་སིང་སྦྱང་བཞིན་པ་ཡིན་ར། ཨ་ནི་ད་རིང་ང་གོང་ས་མཆོག་མཇལ་རག་སོང་ད་ར། ཨ་ནི་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཁྱེད་ཚོ་ཡང་མཇལ་ཁ་སླེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཞོན་སྐྱེས་གཞན་པ་དེ་ཚོ་ལ་ཅིག་ལབ་ཡ་ཡོད། ག་རེ་ལབ་ན་ཡ། གོང་ས་མཆོག་མཇལ་ཁ་ཕེབས་རོགས་གནང་། ཁྱེད་ལ་གོ་སྐབས་ཡང་ཡང་རག་མདོག་མ་རེད་བསམ་གྱི་འདུག་ཨ་ནི་གོང་ས་མཆོག་གི་བསླབ་བྱ་དེ་ཚོ་ཡག་སེ་ཉན་རོགས་བྱེད་ལ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ང་ཚོ་སུད་སི་ནས་སླེབས་རྒྱུ་ཡིན། ད་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་ནས་དཔེ་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་ད་རིང་ཚོར་བ་འདི་ད་ཡིན་པ་ར་སེམས་པ་དེ་དཔེ་དགའ་བོ་དང་ཨ་ནི་སྐྱིད་པོ་དང་སྨོན་ལམ་ཡག་པོ་དཔེ་རྒྱག་ཡ་རག་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ཚོ་འོ་འདི་རང་ཡིན། ཐུགས་རྗེ་གནང་། हम तो खलकतांग, अरुणाचल खलकतांग से हम। लेकिन हम तो उस दिन हमारा एक ठो लड़का का भी थोड़ा गिस्टोंगा था, उसका वजह से आया है, लेकिन दलाई लामा जी का भी मिला है, हमको बहुत अच्छा लगा है। हमको मिल के बहुत अच्छा लगा है, मिलने का बहुत माने मन में था, मिलेगा बोल के। तो पहली बार है आप? हाँ, पहली बार है, इसलिए मिल के हमको बहुत अच्छा लगा। आँख से आंसू भी निकल गया हमको, बहुत दुख भी लगा है वो। और प्रार्थना क्या किया? प्रार्थना क्या किया, འགྲོ་བ་རིགས་དྲུག་སེམས་ཅན་पूरा अभी སྐྱིད་པོ་होने के लिए, सबका साथ, सबका अच्छा होने के लिए, अभी རྒྱལ་བ་རིན་པོ་ཆེ་भी थोड़ा कुछ བར་ཆད་མ་ལ་ना होने के लिए ऐसा ऐसा माने སྨོན་ལམ་བཏབ་ཞིག་किया। हम सिर्फ नहीं, सब दुनिया माने और भी ཆོས་आगे होने के लिए ऐसा ऐसा प्रार्थना करके आया। धन्यवाद। ད་རིང་ཡང་རྒྱལ་བ་རིན་པོ་ཆེ་ལ་ཡར་ཞུ་ཡ་ལ་ཨ་ནི་ང་ཚོ་ལྡི་ལི་བོད་ཁང་ལ་ཨ་ནི་སློབ་གཉེར་བྱེད་ཀྱི་ཡོད་ཟེར་ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་བརྒྱུད་ནས་ཨ་ནི་དཔེ་ཐུགས་མཉེས་པོ་གནང་སོང་ཞེས་ལ་ང་ཚོ་གདོང་པ་ལ་འདུག་ཞུ་ཞུ་གནང་སོང་ར། ཨ་ནི་དཔེ་ཐུགས་མཉེས་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་ང་རང་ཡང་ཚོར་བ་དཔེ་ཤུགས་ཆེན་པོ་བྱུང་སོང་། ཐུགས་རྗེ་གནང་། हम तर्जियांग के हैं, हम कालाकतांग का रहने वाला है। तो दलाई लामा दर्शन होके बहुत खुश लगा। जिंदगी में कभी नहीं मिला था ऐसे वाला दर्शन, सामने करीब से मिला। བཀྲ་ཤིས་བདེ་ལེགས། ང་མིང་རྡོ་དགའ་ཡིན། ནི་ང་ནི་སྦེང་ལོར་སྨན་རྩིས་ཁང་མཐོ་སློབ་ལ་སློབ་སྦྱོང་སྦྱང་གི་ཡོད་ར། རྒྱལ་བ་རིན་པོ་ཆེ་མཇལ་ནས་ཚོར་བ་འདི་ད་བསོད་བདེ་ཆེན་པོ་དཔེ་ཚོར་གྱི་འདུག་ར། ག་ཅི་ལབ་ན་ཨ་ནི་མཉམ་དུ་དེ་རིང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་རྒྱུ་ནང་བཞིན་ར། གཞོན་སྐྱེས་ཚང་མ་ཨ་ནི་བོད་པ་གི་རིག་གཞུང་དང་ཆོས་ལུགས་ལ་ཨ་ནི་དམིགས་བསལ་ད་བོད་པ་གི་རིག་གཞུང་བརྗོད་ར། འོ་འདི་ལ་ཨ་ནི་ཡག་པོ་བྱས་སྦྱང་རོགས་བྱེད་གསུང་གི་འདུག་ར། འོ་འདི་ལ་བསླབ་བྱ་འདི་ཁོ་རང་ང་ད་དཔེ་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ག་ན་ང་རང་ཡང་འོ་འདི་བོད་ཀྱི་རིག་གཞུང་ལམ་ཁ་རང་ལ་སློབ་སྦྱོང་བྱེད་འདོད་ར། འོ་འདི་བྱས་ནས་བསོད་བདེ་ཆེན་པོ་ཚོར་གྱི་འདུག།